ད་དེ་ལྟར་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་བསམ་ནས་འདུག་སེ་ཡོང་དུས་ནི། ད་རང་གཅེས་འཛིན་ལ་ད་སྐྱོན་དུ་བལྟས་སྐྱོན་དུ་མཐོང་བ་ཅིག་ཞེ་ཐག་པ་ནས་ད་རང་གཅེས་འཛིན་ཟེར་ཡ་དེ་ད་དུས་ད་ལྟ་བར་དུ་རང་གི་སྙིང་དབུས་ལ་ཡ་ད་གནས་བསྡད་ཡོད་རེད། ད་རང་གཅེས་འཛིན་དང་དེའི་རོགས་ཟླ་རུ་དེ་ལ་ཡ་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ། ད་དུས་ད་ལྟ་བར་དུ་བསྡད་པ་དེ་གིས་རང་གཅེས་པར་འཛིན་པའི་བློ་དེ་འབུ་ཞིག་ལ་སྐྱེས་པའི་སྐབས་ལ་ཡིན་ནའི་རང་བདེ་བ་བྱུང་ན་བསམ་པ་ཁོ་རའི་ངང་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། གང་ཐུབ་པ་དེ། ལྷ་ལ་སྐྱེས་པའི་གནས་སྐབས་ལ་ཡིན་ནའི་རང་གཅེས་པར་འཛིན་པ་དེ་གིས་རང་སྐྱིད་པོ་བྱུང་ན་བསམ་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་བདེན་འཛིན་དེ་རོགས་རུ་བྱས་བྱས། ཁོས་ཡིན་ནི་བས་སྙིང་སྟོབས་སྙིང་སྟོབས་བསླབ་བྱས་བསྡད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་གཉིས་པོ་དེ་གཅིག་ནོར་བྱས། ཅེས་དུས་ད་ལྟ་བར་དུ་རང་བདེ་བ་བྱུང་ན་བསམ་པའི་འདོད་པ་དེས་འབད་རྩོལ་ཡོད་རྒུ་རྩལ་སྤྲུགས་འདི་མ་བྱས་བྱ་བ་མེད་པ་ཅིག་བྱས་ཏེ་ཡོད་རེད་དེ། མི་འདུག་ག་ད་ཁ་ཐུབ་འདི་ལས་མི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ད་ད་ལྟ་ཕན་ཆད་ཀྱི་ད་ང་ཚོ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་སྐྱབས་བཅོལ་བའི་ལག་རྗེས་ཁ་ཐུབ་འདི་ལས་མེད་པ་ཡིན་དུས་ད་ད་ཆ་རང་གཅེས་འཛིན་ལ་སྐྱོན་དུ་བལྟས། ད་ཡིན་ནི་བདེན་པར་འཛིན་པའི་བདེན་འཛིན་ལ་སྐྱོན་དུ་བལྟས། ད་དེ་གཉིས་པོ་དེ་ལྡོག་ཕྱོགས། རང་གཅེས་འཛིན་དེ་ཕར་བཞག་ནས་གཞན་གཅེས་འཛིན་དེ་ཚུར་དང་དུ་བླངས། བདེན་པར་འཛིན་པའི་བདེན་འཛིན་དེ་ཕར་བཞག་ནས་བདག་མེད་པར་རྟོགས་པའི་ཤེས་རབ་དེ་ལ་ཚུར་བླངས་བྱས། ད་དེ་ད་ཐབས་ཤེས་གསར་པ་ཞིག་བྱེད་ཀྱི་ཡིན་ན་ད་རེ་བ་ཅིག་ཡོད་པ་རེད། གལ་ཏེ་དེ་བྱས་ནས་འགྲུབ་མ་སོང་ན་ཉེས་པ་གང་ཡང་མི་འདུག་ག་ད།